ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཐོག་མར་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་དང་འཇར་མ་ནི་གཉིས་ནང་མཛད་འཕྲིན་བསྐྱངས་གནང་མཛད་འདུག། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཚོགས་དུས་དྲུག་པ་སྐོང་ཚོགས་གནང་བའི་སར། ༸གོང་ས་མཆོག་ལྷ་དགོངས་དྭངས་བའི་སྤྱི་མོས་གྲོས་ཆོད་བྱུང་བཞག། ཨ་རིའི་སན་ལན་ཌྲོ་གྲོང་ཁྱེར་སྤྱི་ཁྱབ་ཀེ་སི་ཌིས་གྲོང་སྡེ་ལྷན་ཁང་གི་སྟེང་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱ་རྒྱུའི་ཐག་གཅོད་དེ་ཕྱིར་འཐེན་གནང་ཡོད་པ་སོགས། བདུན་ཕྲག་འདིའི་ནང་གི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བདུན་ཕྲག་འདིའི་ནང་ལི་ཐུ་ནི་ཡ་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཕྱི་ཚེས་15རེས་གཟའ་ཉི་མའི་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲེག་དང་ཧྥོ་རམ་2000ཞེས་པའི་རྒྱལ་སྤྱིའི་ལྷན་ཚོགས་ཀྱི་ཐོག་ཆེད་ཕེབས་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲེག་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཕྱི་ཚེས་17ཉིན་འཇར་མ་ནི་གྲོང་ཁྱེར་ཧ་ནོ་ཝར་ཞབས་སོར་འཁོད་དེ། ཕྱི་ཚེས་18ཀྱི་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཇར་མ་ནི་གྲོང་ཁྱེར་ཧ་ནོ་ཝར་ནང་གི་IGS་སློབ་གྲྭའི་ནང་གཞོན་སྐྱེས་5000བརྒལ་བར་ཤེས་ཡོན་གྱི་དགོས་པ་དང་དམིགས་ཡུལ་སྐོར་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། དེ་ནས་སུད་སི་ལའིཕ་ཚོགས་ཁང་དུ་མང་ཚོགས་5000བརྒལ་བར་མིའི་བཟང་པོའི་རིན་ཐང་དེ་དག་ཤེས་ཡོན་དང་སྦྱོང་བརྡར་གྱི་ཐོག་ནས་ཡར་རྒྱས་གཏོང་ཐུབ་ཀྱི་ཡིན་པའི་སྐོར་བཀའ་གནང་འདུག། ཕྱི་ཚེས་19ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཇར་མན་གྲོང་ཁྱེར་ཝུན་སི་ཏོར་ཕ་གི་གྲོང་སྡེ་ལྷན་ཁང་དུ་གྲོང་ཁྱེར་སྤྱི་ཁྱབ་རོལ་ཕ་ཨེག་སེལ་ཨེ་བར་ཧར་ཊ་མཆོག་དང་ཁོང་གི་སྐུ་ཟླ་ལྕམ་སྐུ་རྣམ་གཉིས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པར་༸གོང་ས་མཆོག་གིས་བསྔགས་བརྗོད་ཆེན་པོ་གནང་འདུག། དེ་རྗེས་སི་ཊན་ཧུད་ནང་རྟེན་གཞི་བྱས་པའི་སློབ་གྲྭ་གཅིག་ནང་ཆིབས་བསྒྱུར་བསྐྱངས་ཏེ་སློབ་ཕྲུག་ཚོར་བཀའ་སློབ་སྩལ་གནང་མཛད་པ་དང་། དེ་ནས་ཉེ་འཁོར་ཚུར་ལེན་ཅུན་ཅུན་བེ་ཌེན་སེལ་ཞེས་པ་དེར་ཞབས་སོར་འཁོད་སྐབས་མང་ཚོགས་4000བརྒལ་བར་བྱམས་བརྩེ་དང་འགྲོ་བ་མིའི་བཟང་པོའི་རིན་ཐང་དང་ཆོས་ལུགས་མཐུན་སྒྲིལ་གོང་འཕེལ་སྐོར་བཀའ་སློབ་སྩལ་གནང་མཛད་རྗེས། ད་རིང་ཕྱི་ཚེས་20ཉིན་༸གོང་ས་མཆོག་གིས་ཝེད་ནམ་དགོན་པ་ཞིག་ཏུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དྲུག་པ་དབུ་འཛུགས་གནང་ནས་28བར་ཉིན་གྲངས་10འི་རིང་ཚུགས་གནང་གི་ཡོད་པ་རེད། དེའི་སྐོར་ང་ཚོའི་རྡ་རམ་ས་ལའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། དེ་ཡང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དེ་ད་རེས་ཕྱི་ཟླ་9པའི་ཚེས་18ནས་ཕྱི་ཚེས་28བར་བཞུགས་སྒར་རྡ་རམ་ས་ལ་བཀའ་ཤག་ཡོངས་ལྡན་གྱི་ཚོགས་ཁང་དུ་ཚོགས་འགོ་བཙུགས་ཡོད་ལུགས་དང་། ལོ་རེར་ཐེངས་གཉིས་རེ་གི་གྲོས་ཚོགས་ཚོགས་དུས་ཁོངས་ཕྱི་ཟླ་3པ་ལ་སྔོན་རྩིས་སྐོར་གྱི་གྲོས་ཚོགས་དང་། ད་རེས་ཕྱི་ཟླ་9པ་གི་ཚོགས་དུས་དེ་གཙོ་བོ་འདས་པའི་ལོ་འཁོར་མོ་གཅིག་གི་རིང་འཛིན་སྐྱོང་བཀའ་ཤག་གི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་དེའི་སྐོར་གྲོས་བསྡུར་བགྲོ་གླེང་བྱེད་རྒྱུ་ཆགས་ཡོད་རེད། དེ་བཞིན་ད་རེས་ཕྱི་ཚེས་18ཉིན་ཚོགས་འདུ་ཉིན་དང་པོའི་ཐོག་མ་དེ་ལ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ཚོགས་འདུ་འགོ་འཛུགས་ཀྱི་གསལ་བསྒྲགས་གནང་ལུགས་དང་སྦྲགས། ཚོགས་གཙོས་ཚོགས་འདུ་དབུ་འཛུགས་ཀྱི་གལ་ཆེའི་གསུང་བཤད་གནང་སྟེ། རྒྱ་ནག་སྲིད་གཞུང་གིས་ད་ལྟ་ཡིན་པ་ཡིན་ནའི་དངོས་ཡོད་གནས་སྟངས་ལ་གཞི་བཅོལ་ནས་བོད་མིའི་དཀའ་རྙོག་སེལ་ཡ་ལ་ཡ་ཆོད་སེམས་མེད་པའི་གི་རྣམ་པ་དེ་གསལ་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་ཡང་སྤྱི་འཐུས་ཚོགས་གཙོ་མཆོག་ནས་གསུངས་དོན། ཚོགས་དུས་སྔོན་མ་ནས་ད་བར་བོད་ནང་གི་ཛ་དྲག་གི་གནས་བབ་མུ་མཐུད་གནས་བཞིན་ལས་ཐོག་ད་ལྟའི་ཆར་རྒྱ་ནག་ནས་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞི་དང་སྲིད་ཇུས་ཅིག་བཟུང་བཞིན་ལས་དེ་གས་མ་གི་བོད་ནང་གི་བོད་མིའི་དཀའ་རྙོག་སེལ་མི་ཐུབ་ལུགས་དང་བོད་མིའི་མངོན་འདོད་སྐོང་མི་ཐུབ་ལུགས་ཀྱི་དངོས་ཡོད་ཀྱི་གནས་སྟངས་ཐོག་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་བོད་མིའི་ངོ་བོ་དང་བཅས་པ་རྩ་བརླག་འགྲོ་བཞིན་ལུགས་དེ་གསལ་པོ་ཡིན་ནའང་རྒྱ་ནག་གཞུང་གིས་བོད་ནང་གི་དཀའ་ངལ་ཐག་གཅོད་བྱེད་རྒྱུའི་ཆོད་སེམས་མེད་ལུགས་རྣམ་པ་གསལ་པོ་ཐོན་བཞིན་ཡོད་རེད་ཅེས་ཐེར་འདོན་གནང་ལུགས་དང་སྦྲགས། རྒྱ་ནག་གི་འགོ་ཁྲིད་ཀྱི་ནང་མཁྲེགས་བཟུང་གི་སྲིད་ཇུས་བཟུང་མི་གྲས་དང་ཡང་བོད་ཀྱི་གནས་སྟངས་དང་མཚུངས་ལས་སོག་པོ་དང་ཡུ་གུར་མི་རིགས་ཚོའི་ཐོག་སྲིད་ཇུས་མི་འདྲ་ལས་བཟུང་མི་ཡོང་བཞིན་ལས་ལྟར་གུ་ཡངས་ཀྱི་སྲིད་ཇུས་བཟུང་མི་གི་ནུས་ཤུགས་འཕེལ་རྒྱུའི་ཐད་རྒྱལ་སྤྱིའི་སྤྱི་ཚོགས་ནང་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་རྒྱུ་དང་། དེ་ནི་བོད་སོགས་གྲངས་ཉུང་མི་རིགས་ཙམ་མ་ཚད་རྒྱ་ནག་སྤྱི་ལ་མ་འོངས་པར་ཕན་ཐོགས་ཡོང་རྒྱུ་ཅིག་ཡིན་དུས། ད་རེས་ཀྱི་གྲོས་ཚོགས་འདི་བརྒྱུད་བོད་ནང་གི་དངོས་ཡོད་གནས་སྟངས་དང་བོད་མིའི་མངོན་འདོད་ཅི་ཡིན་ལུགས་དེ་ཤེས་རྟོགས་ཐོག་བོད་མིའི་དཀའ་ངལ་སེལ་རྒྱུའི་དུས་ལ་བབ་ཡོད་རེད་ཅེས་ནན་བརྗོད་བྱེད་རྒྱུ་ཡིན་སྐོར་གསུངས་ཏེ། ད་རིང་གྲོས་ཚོགས་འདིའི་བརྒྱུད་ནས་རྒྱ་ནག་འགོ་ཁྲིད་ཚོ་ལ་ཡ་འབོད་སྐུལ་ཞུ་ཡ་དེ་བོད་ནང་གི་དངོས་ཡོད་གནས་སྟངས་དང་བོད་མིའི་གི་མངོན་འདོད་གང་ཡིན་པ་ཇི་མ་ཇི་བཞིན་རྟོགས་པའི་ཐོག་ནས་ཨ་ནི་བོད་མིའི་དཀའ་རྙོག་སེལ་དགོས་ཡ་དེ་དུས་ལ་བབ་བཞག་ཟེར་ནས་བསྐྱར་དུ་ནན་ཏན་གྱིས་ཞུ་འདོད་བྱུང་། དེ་མིན་ཚོགས་འདུ་ཉིན་དང་པོ་གི་ཐོག་ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་བསྐོ་གཞག་གནང་ལུགས་མ་ཚད། ཁ་སྔོན་ཕྱི་ཟླ་3པ་གི་གྲོས་ཚོགས་ཚོགས་དུས་ལྔ་པ་གི་རྗེས་སུ་བྱུང་ལུགས་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མི་བོད་ནང་བོད་མི་བདུན་དང་བལ་ཡུལ་དུ་བོད་མི་གཅིག་བཅས་ཀྱི་ཆེད་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཁག་གཉིས་དང་། ལྷག་པར་དུ་བོད་ནང་གི་ཛ་དྲག་གནས་ཚུལ་དང་འབྲེལ་བའི་དོན་ཚན་གསུམ་ཅན་གྱི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཅིག་ཡང་བཏོན་ལུགས་ཐོག་ཉིན་གང་གི་རིང་སྤྱི་འཐུས་མང་པོ་ཞིག་ནས་གལ་ཆེ་དོན་ཆེ་གི་བགྲོ་གླེང་གསུང་བཤད་ཡང་གནང་ཡོད་རེད། གྲོས་ཆོད་དང་པོ། བོད་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་ ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཉེ་ཆར་དམངས་གཙོའི་དུས་ཆེན་ཉིན་ཕོ་བྲང་དུ་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་སྡེ་ཚན་འགན་འཛིན་ཡན་ལ་གནད་དོན་འགའ་ཤས་ཀྱི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་དང་དགུང་གྲངས་ཉུང་འཕྲི་མཛད་དགོངས་བཀའ་སློབ་ཕེབས་པར་བརྟེན། སྐབས་15པའི་གྲོས་ཚོགས་ཚོགས་དུས་དྲུག་པའི་ཉིན་གཉིས་པའི་ཕྱེད་ཡོལ་སྤྱི་འཐུས་གྲོས་ཚོགས་ཀྱི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྷ་དགོངས་དྭངས་ཆེད་སྤྱི་མོས་ཀྱི་ཐོག་གཞུང་འབྲེལ་གྲོས་ཆོད་ཅིག་བཞག་གནང་འདུག། གྲོས་ཆོད་དེར་གྲོས་འཆར་འདོན་གནང་མཁན་སྤྱི་འཐུས་སྨན་པ་མཁྱེན་རབ་རྒྱ་མཚོ་ལགས་དང་རྒྱབ་སྐྱོར་གནང་མཁན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་གཉིས་ཀྱིས་གཙོས་གྲོས་ཚོགས་ཀྱི་འཐུས་མི་ཚང་མས་སྤྱི་མོས་རྒྱབ་སྐྱོར་ཞུས་འདུག། དེ་ཡང་གཞུང་འབྲེལ་གྲོས་ཆོད་དེར་དོན་ཚན་གསུམ་ཡོད་པ་ལས། དང་པོ། མགོན་པོ་མཆོག་ནི་བོད་མིའི་རང་དབང་སླར་གསོའི་རེ་བའི་འབྱུང་ཁུངས་དང་གཞིས་བྱེས་གཉིས་ཀའི་ལྷག་བསམ་དང་སེམས་ཤུགས། སྙིང་སྟོབས། བདེ་སྐྱིད་བཅས་ཀྱི་གཞི་རྩ་ཆགས་ཡོད་ན། སྔོན་ནས་ཞལ་བཞེས་བཀའ་དྲིན་ཆེ་བ་བཞིན་དགུང་གྲངས་113ལྷག་བཞུགས་གནང་མཛད་སྐྱོང་ཡོང་བའི་གྲོས་ཚོགས་ཚོགས་དུས་དྲུག་པ་འདིའི་ཐོག་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་གསོལ་བ་ཕུར་ཚུགས་སུ་བཏབ་གནང་ཡོད་པ་དང་། གཉིས་པ། མ་འོངས་བོད་མིའི་བདེ་དོན་སྤྱི་དང་བྱེ་བྲག་བཅས་ཀྱི་གང་ཅིར་གསབ་ཐབས་བྲལ་བའི་གྱོང་གུན་འགྲོ་གཞིའི་ཐད་གཅོད་སྤེལ་མཁན་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱིས་གོ་སྐོན་སུ་ཞུ་སྒོ་ལྷོད་མེད་ཞུ་རྒྱུ། གསུམ་པ། རྒྱལ་བའི་དགོངས་གཞི་ལྟར་དམངས་གཙོ་ཡང་དག་པའི་ལམ་བཟང་ཐོག་ཤར་བསྐྱོད་ཞུ་རྒྱུ་དང་། སྲི་ཞུའི་ཞུ་སྒོ་གང་ཅིར་སྔར་ལྷག་འབད་འབུངས་ཁུར་སྐྱེད་བྱ་རྒྱུའི་དམ་བཅའ་ཕུལ་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་15པའི་ཐོག་ཨ་མི་རི་ཀ་དང་ཡོ་རོབ་མཐུན་ཚོགས། འཇར་མ་ནི་སོགས་རྒྱལ་ཁབ་ཀྱི་སྐུ་ཚབ་རྣམ་པས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱེད་མུས་སྤྱི་དང་ལྷག་དོན་དུ་བོད་མིའི་རང་ལུས་མེར་སྲེག་གཏོང་བཞིན་པའི་གནད་དོན་ལ་ཐུགས་འཚབ་ཆེན་པོ་ཡོད་པའི་སྐོར་གསུངས་འདུག། དེ་བཞིན་རྒྱ་ནག་གཞུང་གིས་མང་ཚོགས་ཀྱི་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཞུ་དགོས་པ་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཙོ་འཛིན་མཆོག་རྒྱ་ནག་གི་ནང་འཚམས་གཟིགས་ལ་ཕེབས་འཇུག་དགོས་པའི་སྐུལ་ལྕག་ཀྱང་གནང་བཞག། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་སྤྱི་དང་། ལྷག་པར་དུ་བོད་མི་གནས་སྡོད་ཀྱི་ས་ཁུལ་དང་ཤར་ཏུར་ཀི་སི་ཐན་གྱི་ནང་མང་ཚོགས་ཀྱི་ཞི་བའི་ངོ་རྒོལ་ལ་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱེད་མུས་ལ་ཐུགས་འཚབ་ཧ་ཅང་ཆེན་པོ་ཡོད་པའི་སྐོར་གསུངས་པ་དང་སྦྲགས། རྒྱ་ནག་གཞུང་ངོས་ནས་ལྐོག་ཟ་རུལ་སུངས་ལ་གདོང་ལེན་དང་། ཁྲིམས་ལུགས་དབང་སྒྱུར་གྱི་གནས་བབ་སྲ་བརྟན་བཟོས་པ་དང་དུས་མཚུངས། རྒྱ་ནག་གི་གྲངས་ཉུང་མི་རིགས་ཚོའི་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་དགོས་པའི་སྐོར་གསུངས་ཡོད་པ་རེད། ཀ་ལི་ཧྥོར་ནི་ཡ་མངའ་སྡེའི་སན་ལན་ཀྲོ་གྲོང་ཁྱེར་སྤྱི་ཁྱབ་ཀེ་སི་ཌི་ཡིས་གྲོང་སྡེ་ལྷན་ཁང་གི་སྟེང་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱ་རྒྱུའི་ཐག་གཅོད་དེ་ཕྱིར་འཐེན་གནང་བའི་བརྡ་ཐོ་ཞིག་ཁ་སང་བཏང་གནང་འདུག། གོང་ཞུས་བརྡ་ཐོ་དེའི་ནང་གྲོང་ཁྱེར་སྤྱི་ཁྱབ་ཀེ་སི་ཌི་མཆོག་གིས་གསུངས་དོན། ཁྱེད་རྣམ་པས་ཐག་གཅོད་དེ་ལག་བསྟར་མི་ཡོང་བའི་འབད་བརྩོན་ཤུགས་ཆེ་གནང་ཡོད་སྟབས། ངོས་ནས་གྲོས་ཆོད་དེ་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་འཁོད་འདུག། སན་ལན་ཀྲོ་གྲོང་སྡེ་ལྷན་ཁང་གི་ཚོགས་མི་བེ་ནི་ལི་ཡིས་ལྷན་ཁང་གི་སྟེང་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱ་རྒྱུའི་གྲོས་འཆར་བཏོན་པ་དེར། ཕྱི་ཚེས་16ཉིན་ཚོགས་མི་རྣམས་ཀྱིས་འོས་ཤོག་འཕེན་པའི་སྐབས། སན་ཧྥ་རན་སིས་ཀོ་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གྲོང་སྡེ་ལྷན་ཁང་གི་མདུན་འདུ་འཛོམས་གནང་སྟེ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། དངོས་གཞི་བྱས་ན་གྲོང་སྡེ་ལྷན་ཁང་གི་ཚོགས་མི་ལི་ཡིས་བཏོན་པའི་གྲོས་འཆར་དེར་འོས་འཕེན་མཁན་ཚོགས་མི་བདུན་ཡོད་པའི་ནང་ནས། བཞིས་རྒྱབ་སྐྱོར་གནང་སྟེ་ཕྱི་ཟླ་11པའི་ཚེས་1ཉིན་གྲོང་སྡེ་ལྷན་ཁང་གི་སྟེང་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱ་རྒྱུའི་དུས་ཚོད་གཏན་འབེབས་བྱས་ཡོད་རུང་འཆར་གཞི་དེར་ལམ་ལྷོང་བྱུང་མི་འདུག། ཉེ་ཆར་ཡོ་རོབ་བྱང་མའི་ཡུལ་གྲུ་ཨའིས་ལན་གྱི་རྒྱལ་ས་རེག་ཛི་ཝིག་ནང་ཚུགས་པའི་རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་79པའི་ནང་རྡ་རམ་ས་ལར་རྟེན་གཞི་གནང་བའི་རྒྱལ་སྤྱིའི་མཐུན་ཚོགས་དེའི་ཡན་ལག་གི་ཚོགས་གཞོན་དང་དྲུང་ཆེ་རྣམ་གཉིས་ཀྱང་མཉམ་ཞུགས་གནང་ཡོད་པ་རེད། ཁོང་རྣམ་གཉིས་ནས་བཞུགས་སྒར་དུ་ཕྱི་ཚེས་19ཉིན་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་འདུག་པའི་ཞིབ་ཕྲའི་གནས་ཚུལ་ང་ཚོའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱལ་སྤྱི་ཕེན་ཡན་ལག་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ནས་ཕྱི་ཚེས་19གི་ཉི་མ་གསར་འགོད་གསལ་བསྒྲགས་ཟིག་སྤེལ་སྐབས། ད་ལོའི་སྤྱི་ཟླ་9པ་གི་ཚེས་པ་9ནས་12ཀྱི་བར་རྒྱལ་སྤྱིའི་ཕེན་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་མ་79པ་ཡུ་རོབ་ཨའི་སི་ལན་ཌི་རྒྱལ་ཁབ་ཀྱི་རྒྱལ་ས་གི་ནང་འཚོགས་ཡོད་པ་དང་། ཚོགས་ཆེན་དེ་ལ་རྒྱལ་སྤྱིའི་ཕེན་ཡན་ལག་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་ལགས་དང་། སྤྱི་ཁྱབ་དྲུང་ཆེ་བེར་སྒང་འོད་ཟེར་གཉིས་མཉམ་ཞུགས་དང་འབྲེལ། རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་གི་བོད་མི་རྩོམ་པ་པོ་དང་སྒྱུ་རྩལ་བ་40ལྷག་ཡོད་པ། གང་མགྱོགས་གློད་གྲོལ་དང་རང་དབང་སྤྲོད་དགོས་པ། ཆོས་ལུགས་སློབ་སྦྱོང་དང་ཉམས་ལེན་གྱི་རང་དབང་སོགས་འཁོད་པ། གྲོས་ཆོད་དོན་ཚན་བདུན་ཡོད་པ་ཟིག་སྤྱི་མོས་གཏན་འབེབས་ཐུབ་ཡོད་པ་གི་སྐོར། བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་དྲུང་ཆེ་ཡེར་སྒང་འོད་ཟེར་གྱིས་གསུངས་རྒྱུར། དོན་ཚན་དང་པོ་དེ་རྩོམ་འབྲི་དང་སྒྱུ་རྩལ་ཞེས་པའི་ཐབས་ལམ་ལ་བརྟེན་སྨྲ་བརྗོད་རང་དབང་རྩོད་ལེན་བྱས་པ་ཙམ་ལས་གཞན་ནག་ཉེས་གང་ཡང་མེད་པར་བོད་ནང་བཙོན་འཇུག་བྱས་པའི་བོད་མི་རྩོམ་པ་པོ་སྒྲོལ་མ་སྐྱབས་དང་བཀྲ་ཤིས་རབ་བརྟན། མགར་རྩེ་འཇིགས་མེད། གྲོས་ཆོད་ཀྱི་དོན་ཚན་དང་པོ་ནི་བཙོན་འཇུག་འོག་གི་རྩོམ་པ་པོ་སྒྲོལ་མ་སྐྱབས་དང་ཐེ་རང་། མགར་རྩེ་འཇིགས་མེད་སོགས་རྩོམ་པ་པོ་དང་སྒྱུ་རྩལ་བ་ཡོངས་རྫོགས། རྒྱ་ནག་གཞུང་གིས་ཆ་རྐྱེན་གང་ཡང་མེད་པར་གློད་གྲོལ་གཏོང་དགོས་པ་དང་། གཉིས་ནས་རྩོམ་པ་མོ་ཚེ་རིང་འོད་ཟེར་དང་འཇམ་དབྱངས་སྐྱིད་སོགས་ཕར་ཚུར་འགྲོ་སྐྱོད་དང་འབྲེལ་ལམ་གྱི་རང་དབང་དགོས་པ། གསུམ་ནས་བོད་ནང་རང་ལུས་མེར་སྲེག་གི་ཐད་དེ་རྟོག་ཞིབ་ཡོང་བར་བོད་ནང་རང་དབང་ཅན་གྱི་རྒྱལ་སྤྱིའི་གསར་འགོད་པ་འགྲོ་བཅུག་དགོས་པ། བཞི་ནས་བོད་མི་ཚོར་རང་གི་སྐད་ཡིག་སྲུང་སྐྱོབ་བེད་སྤྱོད་དང་སློབ་སྦྱོང་གི་རང་དབང་སྤྲོད་དགོས་པ། ལྔ་ནས་བོད་མི་ཚོར་ནང་ཆོས་སློབ་གཉེར་དང་ཉམས་ལེན། ཆོས་དད་ཀྱི་རང་དབང་སོགས་སྤྲོད་དགོས་པ། དྲུག་ནས་བོད་ནང་སྨྲ་བརྗོད་རང་དབང་དང་རྩོམ་འབྲི། སྒྱུ་རྩལ་གྱི་བསམ་བློ་སོགས་ལག་ལེན་གྱི་རང་དབང་སྤྲོད་དགོས་པ། བདུན་ནས་རྒྱལ་སྤྱིའི་མི་སེར་གྱི་ཐོབ་ཐང་དང་ཆབ་སྲིད་ཀྱི་གཏན་འབེབས་ཡིག་ཆ་ཁག་དེའི་ཆ་རྐྱེན་རྣམས་རྒྱ་ནག་གཞུང་གི་ཁྲིམས་ལུགས་ཀྱི་ནང་འཇུག་དགོས་པ་བཅས་འཁོད་ཡོད་སྐོར་འགྲེལ་བརྗོད་བྱས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། མགོ་ལོག་ཁུལ་གཅིག་སྒྲིལ་རྫོང་དང་པད་མ་རྫོང་སོགས་སུ་འདས་པའི་ལོ་མང་རིང་ནས་བཟུང་རེས་གཟའ་ལྷག་པའི་ཉིན་དམིགས་བསལ་གྱི་ལྷག་དཀར་ཉིན་མོ་ཞེས་སྲུང་བརྩི་གང་ལེགས་གནང་བཞིན་པའི་གནས་ཚུལ་ས་གནས་བོད་མི་གཅིག་གིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གིས། ཁོང་གིས་གསུང་ཡག་ལ། ས་གནས་སྡེ་བ་དང་སློབ་གྲྭ་ཁག་མང་པོའི་ནང་ནས་བོད་མི་ཚོས་རང་རང་སོ་སོས་དང་བླངས་ཀྱིས་རེས་གཟའ་ལྷག་པའི་ཉིན་བོད་ཆས་སྤྲས་པ་དང་བོད་ཟས་མཆོད་པ། ཡང་བོད་སྐད་གཙང་མ་བསྐྱོན་པ་སོགས་པའི་ལྷག་དཀར་དུས་ཆེན་གྱི་ཉིན་མོ་ཞེས་སྲུང་བརྩི་གནང་སྟེ། ལས་འཆར་འདྲ་མིན་སྤེལ་བཞིན་འདུག་ལ། ཁོང་རྣམ་པས་ལྷག་དཀར་སྲུང་བརྩི་གནང་ཡག་དེ་ད་ལྟའི་ཆར་ཁོང་གི་ས་ཁུལ་གྱི་ནང་དར་ཁྱབ་འགྲོ་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག། བདུན་ཕྲག་འདིའི་བོད་གནས་ཁག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་རྣམ་པ་ཚོ་བསྐྱར་དུ་མཇལ་ཡོང་། ག་ལེར་བཞུགས་གོ།